ལགས་སོ། ངའི་གྲོགས་པོ་གྲོགས་མོ་ཚོ་རྣམ་པ་ཚོ་ཚང་མ་ལ་ཡང་དང་པོ་ཉིད་ལ་ཞུ་ཆོག་མ་ཞུ་ཆོག་ངེད་རྣམ་པ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཡོད། ཡང་དེ་ནི་ངས་ད་ལྟ་དེ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་སྤྱིར་བཏང་ང་རང་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་ཚོ་ཚང་མ་ལ་ཡང་ངས་བོད་པའི་བསྟན་འཛིན་རྡོ་རྗེ་རྡོ་རྡོ་དཀར་པོ་ནས་ནི་རྣམ་པ་ཚོ་ཚང་མ་ལ་ཡང་ནི། ད་ལྟ་བྷི་རེག་ཕ་སི་ཊི་ཟ་དེའི་སྐབས་ཡིན། འདི་སྒང་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་བདེ་ལེགས་ཞུ་ཡས་ཡིན། མ་ཟད་དུ་ཟིན་ནས་ད་ལྟ་ང་རང་དེ་སློབ་གྲྭ་སྤྱན་རས་གཟིགས་སློབ་གྲྭ་ཡིན་པ་ཚང་མ་ལ་ཡང་ནི་བས་ངས་མུ་མཐུད་ནས་ཚང་མ་ལ་ཡང་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་མ་ཟད་ཨ་ནི་ནང་མི་ཚང་མ་དེ་བདེ་བ་ཡོད་པ་དང་སྐྱིད་པོ་ཐང་པོ་ཡོང་བའི་སྨོན་ལམ་ཡོད་ཞུ་ཡས་ཡིན། དེ་ནི་24་ནང་གི་རྣམ་པ་ཚོ་ཚང་མ་ལ་སོ་སོ་བདེ་ཐང་ཡོང་བའི་སྨོན་ལམ་ཡོད་ཞུ་ཡས་དང་། འདི་མ་ཟད་ད་ད་ང་བྷི་རེག་ཕ་སི་ཊི་དེ་ཕྱི་པོ་ལ་ཆགས་སོང་། མིན་ཆུ་ཚོད་10་པ་ཟིན་པ་ལ་སྐར་མ་5་ཙམ་འདུག་བ། མར་དུ་སླེབས་ན་ནང་ནས་ཚུར་མར་སླེབས། ང་སྤྱིར་བཏང་ལྷོ་ཕྱོགས་གཞིས་ཆགས་དང་། ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་ནས་རེད། ཨ་ནི་སྐུ་མདུན་རིན་པོ་ཆེ་ཐུབ་བསྟན་ལགས་ཀྱི་བསྟན་འཛིན་རྡོ་རྗེ་ཟེར་མཁན་ལྷ་མོ་དགེ་ལགས་ཡོད་བ། སྐུ་མདུན་རིན་པོ་ཆེ་ཐུབ་བསྟན་ལགས་ཟེར་མཁན་ཅིག་ཡོད་བ། དེ་མེ་སོར་ལྷ་མོ་དགེ་ལགས་དེ་ནས་མི་ནས་འབྱོར་བ། ད་ཁོ་རང་སྐུ་ངོ་རེད་རེད་བ། ཡིན་ནའི་ད། ད་ག་རེ་ཟེར་ན་ད་ད་ལྟ་འདུག་ཟིན་ཏེ་ད་ལྷོ་ཕྱོགས་མ་སླེབས་རེད་བ། ཨ་ནི་དེ་ད་ལོ་3་ལྷག་ཙམ་འགྲོ་སོང་བ་རེད། ངས་2000་ད་མང་པོ་བཟོས་ཤེས་རེད་བ། གཞས་འཁྲབ་ཡ་ད་དེ་འདྲ་མང་པོ་བཟོས་ཡོད། རྣམ་པ་ཚོར་འདུག་ཟེར་ཡོད་ཀྱི་རེད། འདུག་ཤོག་དཀར་པོ་གི་ཞྭ་མོ་ཁྲ་པོ་ཁྲ་པོ་ཡོད་ཟེར། བཀྲ་ཤིས་བདེ་ལེགས། ཨ་ནི་དེ་འདྲ་མང་པོ་ཅིག་ཟེར་ཡོད་ཀྱི་རེད་བ། དེ་ཚང་མ་ལ་ངས་ད་རེད་ཚང་མས་ང་མཉམ་ཞུགས་བྱས་པ་དེ་དཔེ་མི་སྲིད་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མ་ཟད་ཚང་མས་ད་ང་དུས་ཚང་ང་ལ་ཡང་དཔེ་མི་སྲིད་དོ་སྣང་ར་བྱེད་བྱས་ཨ་ནི་ཁོ་ཡག་པོ་ཆགས་ཤག་ཟེར་ཡ་དང་གཅིག་ཨ་ནི་ཁ་ཤས་ཁོ་འཁྲབ་སྟོན་ཡག་པོ་བྱེད་དགོས་ཟེར་ཡ་དང་སྐད་ཆ་བཤད་སྟངས་དེ་ཡག་པོ་འདུག་ཟེར་ཡ་དང་དེ་འདྲའི་ཅིག་རྣམ་པ་ཚོ་ཚང་མས་གསུངས་གནང་གི་རེད་བ། ཨ་ནི་འདི་ཚང་མ་ལ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མ་ཟད་ད་ངས་གཅིག་ཞུ་ཡ་ཞིག་ལ་ག་རེ་ཟེར་ན་རྣམ་པ་ཚོ་ལ་ད་ངས་ད་ལྟ་ཞུ་ཡ་ཞིག་ལ་ཐད་ཀར་མང་པོ་ཞིག་ཁ་ཤས་འགྲོ་གི་འདུག་ཨ་ནི་ཐད་ཀར་རྫོགས་པོ་དེ་འདྲའི་ནང་རྩ་བ་ནས་ཕེབས་རྒྱུ་མེད་པ། གལ་སྲིད་ཐད་ཀར་རྫོགས་པོ་ནས་སོ་སོ་ཕེབས་པ་ཡིན་ན་སོ་སོ་རང་རྫོགས་པོ་ཆགས་ཀྱི་ཡོད་རེད་ད། དེང་སང་སྤྱི་ཚོགས་འགྲོ་སྟངས་འདི་འདི་ཧ་གོ་བྱུང་། རྣམ་པ་ཁ་ཤས་ཧ་གོ་མི་འདུག་ཨ་ནི་རྫོགས་པོ་འདི་ཚོ་ལ་དགའ་རྟགས་བྱས་ནང་འཛུལ་བས་རེད་ད། འདི་ཡག་པོ་མ་རེད། ངས་བསམ་ཡ་ཡག་པོ་ཞིག་མ་རེད། འོ་འདི་འདི་ཚང་མས་གཟབ་གཟབ་གནང་རོགས་གནང་ཞུ་ཡ། ཨ་འདི་ན་ལ་ཐད་ཀར་ད་ལྟ་སྡུག་ཅག་ཞུ་དེ་འདུག་ཨ་ཅང་ཇོ་ནི་ཟེར་ཡ་དེ་ཁྱད་མཚར་པོ་དེ་འདྲ་འདུག་མི་རལ་པ་རེད་ཟེར་ན་མི་དཔེ་དུར་ཁྲོད་མི་འདྲ་བོ་དེ་འདྲ་འདུག་དེ་འདྲའི་མི་རྩ་ལ་ཁྱོན་མི་རྩ་བ་ནས་ཕེབས་རྒྱུ་མེད། སོ་སོ་དུར་ཁྲོད་རང་བྱེད་རོགས་ད། འོ་འདི་འདི་ངས་ཞུ་ཡ་ཡིན་རོ། འདི་འདི་རྣམ་པ་ཚོ་འདིར་དོ་སྣང་ཡག་པོ་སྤྲད་རོགས་ཅིག་ཞུ་ཡ་ཡིན། འོ་ཡ། མི་གད་སྙིགས་ཟེར་མཁན་དེ་ལམ་སང་སྐད་ཆ་བཏང་ན་ཧ་གོ་གི་རེད། འདི་གོ་ཚར་སོང་ལམ་སང་འདི་སོ་སོ་ནང་ལ་སླེབས་ཡོད་ན་མ་དཔེ་བཞག་རེད། སྐད་བཏང་རྒྱུ་ག་རེ་ཡོད་མ་འདི་གལ་སྲིད་སྐད་བཏང་ན་སོ་སོའི་ནང་ལོགས་གད་སྙིགས་ཆགས་དགོས་ད། སོ་སོའི་སྐད་ཅེས་དྲན་འདི་གད་སྙིགས་ཆགས་འགྲོ་དཔེ་སྡུག་ཅག་ཡག་པོ་མ་རེད། ཨ་འདི་སོ་སོའི་ཕ་མ་དང་སྤུན་ཀྱག་ཚང་མ་ཡོད་རེད་བ། འོ་འདི་འདི་ཚོ་ཚང་མ་ངོ་ཚ་པོ་ཆགས་ཡོད་རེད་བ། ཚང་མ་བར་ལྟད་མོ་ལྟ་བསྡད་ཀྱི་རེད་བ། འོ་ན་བྱས་ན་ཚང་མ་གཟིགས་ཡོད་རེད་བ། བསམ་བློ་བཏང་ན་ང་ཚོ་སྐད་ཆ་འདུ་ཤེས་དེ་ཡོད་ན་ཚང་མས་འདུ་ལྟ་གི་མ་ང་ཚོ་ཧ་མ་གོ་ཁ་ཤས་ཧ་གོ་མ་རེད་བ། མ་རེད་བ་ན་པུ་ར་གཟིགས་བསྡད་ཀྱི་ཡོད་རེད་ད། སྐད་ཆ་ཉན་བསྡད་ཀྱི་ཡོད་རེད། ཨ་འདི་ནས་སྐད་ཆ་ཚིག་མཐོ་དམན་ཐོན་སྡུག་ཅག་བཤད་པ་ན་དཔེ་ངོ་ཚ་པོ་རེད་བ། འོ་འདི་འདྲ་ག་དུས་ནས་ངས་ཞུ་ཡ་འདི་ཁ་སང་ཉིན་ཞུས་ཡོད་རྣམ་པ་ཚོ་ད་དུང་ཡིན་ནས་ཐད་ཀར་འདི་འདྲ་ཞིག་ཁྱོན་མ་འགྲོ་རོགས་ཞེས་ཞུ་ཡ་ཡིན། ཐད་ཀར་སྡུག་ཅག་འདི་འདྲ་འདུག་བ། ཁ་ཤས་སྐད་ཆ་ཚོགས་པ་རྐྱང་རྐྱང་བཤད་རེད། འདི་འགྲོ་ན་ག་རེ་རག་ཡ་བས། འདི་ཕ་ཕྱོགས་དེ་གི་ཁེ་ཕན་བཏང་ན་ཕ་ཕྱོགས་དེ་གི་འདི་ངོ་ཚ་ཡ་མེད། ཁོ་རང་ཞབས་འདྲེན་རྐྱང་རྐྱང་ཞུས་ནས་པེ་ཤ་ཟ་ཡ་བྱེད་རོགས། འོ་འདི་ཟ་གི་བར་འདི་ད་ཡུ་ཊུབ་ཀྱི་ཀྲིག་བར་ད་ཞབས་འདྲེན་ག་ཚོད་ཞུ་ཐུབ་ན་འདི་ག་ཟ་ལྟད་མོ་ལྟ་ག་བྱེད་རོགས། ལྟད་མོ་ལྟ་ཡ་ཁོ་རང་ཞབས་འདྲེན་ཞུ་བར་ཡིན་ན་ཁོ་ལ་བི་ཝར་རག་འགྲོ་བར་རག་ཡ་ཡིན་ན། ཞབས་འདྲེན་ཞུ་རྒྱུ་དེ་འདྲ་ལྟད་མོ་ལྟ་ཆེན་བི་ཝར་སྤྲད་ཆོག་ག་ཡ་རེད། བི་ཝར་ལེན་མཁན་དེ་ཁོ་རྐང་དུ་འདུག་བཟོས་ཡོད་རེད། མི་ག་ཆུ་མི་འདུག་ཤེས་མཁན་དེ་ངའི་རྩར་སླེབས་ན་བསམ། ཨ་ནི་ཁ་ཤས་ཀྱིས་གད་མོ་རེ་བཞག་ཨ་ད་ཤེའུ་འདུག་ཟེར་འགྲོ་ག་ཞིག་དང་རྒྱབ་ལྗོངས་འདུག་ཨ་ནི་དེ་ཡིན་དུས་ཚང་མ་བསམ་བློ་ཡག་པོ་བཏང་རོགས་ཞེས་ཞུ་ཡ་ཡོད་ནས་འདི་འདྲའི་ཐད་ལ་འགྲོ་བས་ན་ང་ཚོ་བོད་མི་མང་ཞབས་འདྲེན་ཞུ་བར་དང་བོད་མི་མང་ནང་ལོགས་སྤྱི་ཚོགས་ནང་ལ་ཡ་འདི་སྐད་ཆ་འདི་འདྲ་སླེབས་རྒྱུ་ཡོད་མ་རེད། འོ་ན་བྱས་ན་སྡུག་ཅག་འདི་འདྲ། ང་ཚོ་མི་བཟང་པོ་ཅིག་རེད་ལབ་དགོས་རེད་བ། བོད་པ་ཟེར་ན་མི་བཟང་པོ་ཅིག་དང་ནི་ཏཱ་ལའི་བླ་མ་གི་དབུ་ཁྲིད་འོག་ལ་བཞུགས་མཁན་ཅིག་དང་ཕྱག་ལས་གནང་མཁན་མི་མང་ཅིག་རེད་ཟེར་དགོས་རེད། འདི་ཡིན་དུས་ཙམ་པ་ཁོང་གིས་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གི་དབུ་ཁྲིད་འོག་ལ་བཞུགས་བཞིན་ལས་ཕྱག་ལས་གནང་མཁན་འདི་འདྲ་ཅིག་གིས་སྐད་ཆ་ཚོགས་པ་སྡུག་ཅག་འདི་འདྲ་བཤད་ན་ངོ་ཚ་གི་རེད་བ། ད་འཛམ་བུ་གླིང་ཚང་མར་ཁྱབ་འགྲོ་བ་འདི་ཚང་མས་ཉན་གི་རེད་བ། ཁ་ཤས་ཀྱིས་འདི་བོད་སྐད་མ་ཤེས་མཁན་ཅིག་འདི་བོད་པ་ལ་སྐད་བཤད་འདི་ག་རེ་ལབ་དགོས་རེད་ཟེར་སྐད་ཅིག་རེད་ཅིག་ཡོད་མ་རེད། ཨ་འདི་ཚོ་འགྲེལ་བཤད་འདི་འདྲ་རྒྱབ་པ་ཡིན་ན། དཔེ་ངོ་ཚ་པོ་ཆགས་སོང་། འདི་ཞབས་འདྲེན་ཞུ་རེད། འདི་འདྲའི་རྩ་བ་ནས་རྣམ་པ་ཚོ་ག་དུས་ནས་སོ་སོའི་སྤྱི་དོན་སོ་སོའི་གཟབ་གཟབ་བྱེད། སོ་སོའི་ཡག་པོ་རྐྱང་རྐྱང་འགྲོ་ཡ་སྐད་བཤད། སྐད་ཆ་ཡག་པོ་དང་ཆོབ་ཡག་པོ་དེ་འདྲ་ག་ཚོད་ཡིན་ན་བླང་ང་ཡོད་ར། སྐྱག་འགྲེམས་ག་ཚོད་ལ་བསྐུར་ཡ་ཡོད་ར། ཡིན་གཅིག་མིན་གཅིག་སྡུག་ཅག་སྐད་ཆ་དེ་འདྲ་བཤད་དགོས་འདུག་འོ་འདི་རྩ་བ་ནས། འདི་མི་དེ་སྡུག་ཅག་དེ་ག་འདྲ་ཡོད་རེད་ཟེར་ན། ཁོ་རང་ཀླད་པ་ཁོ་རང་སྡུག་ཅག་རེད། ཁོ་རང་ཕ་མ་རིགས་སུ་བ་སྡུག་ཅག་རེད། ཕ་མའི་རིགས་སུ་བའི་སྡུག་ཅག་ཡིན་ཙང་སྤུ་གུ་འདི་ནས་སྡུག་ཅག་ཐོན་འགྲོ་བ་དང་སྐད་ཆ་བཤད་སྟངས་དང་གང་ཅིའི་ཐོག་ནས། སྡུག་ཅག་ཞུ་འགྲོ་བ་དཀོན་མཆོག་གསུམ་རྐུབ་དང་སྒོང་རྡོ་དང་རླིག་པ་འདིར་སྐད་ཆ་ཡོད་རེད་དང་། ཞབས་འདྲེན་ཞུ་མཁན་སྐད་ཆ་འདི་རེད། ད་ལྟ་འདི་ལ་ང་ཚོ་ཁ་ཤས་དགའ་དགའ་ཅིག་འགྲོ་ཁ་ཤས་ལ་ཨ་འདྲི་གོབ་ཏོ་འདི་འདྲ་འདུག་བ། ངོ་ཚ་ཡ་མེད་རྒྱུ་འདི་འདྲ། འདི་འདྲ་འགྲོ་རྒྱུ་ཡོད་མ་རེད། འདི་འདྲ་ག་ཅིག་བཟོ་མཁན་འདི་ན་འདི་ལ་ཁྱེད་རང་ཚོ་གིས་དགག་བྱ་བྱས་ནས་བཀའ་བཀྱོན་བཏང་བར་ཕ། ག་རེ་བྱས་བཟོ་གི་ཡོད་ལ་རང་། ལྟོ་རག་གི་མི་འདུག་ལ་ཁ་ལག་རག་གི་མི་འདུག་ལ་སྐད་ཆ་འདི་འདྲ་བཤད་ནས། གཞན་དག་ལས་ཀ་བྱས་མི་འདུག་ཕ་ཡ་ལ་ཚུར་སྐད་ཆ། ད་དེ་ཤོད་པ་ཡིན་ཙང་། འོ་དེ་འདྲ་རེད་ད། ད་མི་སྡུག་ཤོས་དེ་ད་ཅིག་འདུག་འདི་འདུག་ཨ་རི་འདུག་དེ་ད་ཁོ་ཁེར་རྐྱང་ཞིག་འདུག་ཨ་ར་ཚུ་ཚོ་ཡིན་ནས། འོ་དེ་བྱ་ས་མི་དེ་ཨ་ཞང་འཇོན་ནས་ཁོ་རྐུབ་ཀྱིས་འཇོན་ནས་ཡིན་ནས་མ་གཏོགས། མི་དེ་འདྲ་རེད། ང་ཚོ་གི་ཉི་མ་ཞིང་ཁ་ལ་ཡོད་པ། ཞིང་ཁ་བྱིའུ་དེ་དུས་ཙམ་པ་མགྱོགས་པ་ཚོ་ཅིག་མགོ་ལ་སྐྲ་འདྲ་བོ་གཡོག་ཨ་ནི། ད་དེ་རྫ་མ་རུ་གཡོག་བཞག་ཡོད་པ། འོ་འདི་མི་རྒྱག་པོ་འདྲ་རྐྱང་རེད། རུས་ཁོག་ལ་པགས་པ་གཡོག་བཞག་རེད་པ་ཁོ་མི་དེ། བཟོ་ལྟ་གཅིག་ཀྱང་མཐོང་ཡ་མི་འདུག་མི་ལྟ་ན། ཡག་པོ་གཟིགས་དང་རྣམ་པ་ཚོ་གིས། ད་འདྲ་ཨ་འདྲི་གོ་ཏོ་ཁ་ཤས་ག་ག་རེ་ཨ་ཞང་འཇོན་ནས་འཇོན་ཁྱེད་སྐྱག་པ་རེད་ཟིན་པས་ཨ་ཞང་འཇོན་ནས་དགའ་ཏོ་རེད། ཤ་པུ་ར་རུས་སྐྱོ་རེད། ཡག་པོ་ཞིག་ལྟ་དང་པགས་པ་པུ་ར་རུས་སྐྱོ་རེད། འོ་དེ་ངས་གོང་དུ་ངས་བཤད་ཡོད། ད་དུང་ཁ་ཤས་ཧ་མ་གོ་བ་དེ་འདྲ་ཡོད་ས་རེད། ད་ལྟ་འགྲོ་ག་ཚེ་ཨ་ཞང་འཇོན་ནས་ཁོ་རོ་རེད་ཟིན་པས་སྐྱག་པ་ཨ་མ་ཞ་རེད་ཟིན་པས་ཁོས་ཁྱེད་སྐད་ཆ་པུ་ར་དེ་འདྲ་ཅན་ཞིག་དགོས་ར། ཁྱོད་རང་དེ་འདྲ་དགོས་ཟེར་ན་གོང་ཏོ་ལ་འོ་དེ་ཏུ་ལ་འོ་དེ་ལིག་པ་རོ་གོ་རྐུབ་ལ་རོ། དེ་འདྲའི་ཁྱོད་ཚོ་དགོས་ཀྱི་ཡོད། དེ་འདྲའི་དགོས་ཀྱི་ཡོད་ན་ཁོ་ཚོ་འགྲོ་གི་རེད་ད་རྐང་བཙུགས་ནས། འོ་འདི་རེད། གཙང་མ་ནས་དཀོན་མཆོག་ཞབས་འདེགས་ཞུ་ཡ་སྐད་ཆ་བཤད་རྒྱུ་ཡོད་མ་རེད་ད། ང་ཚོའི་བོད་པ་ཟེར་མཁན་དེ་དཀོན་མཆོག་ཟེར་ཏེ་སྐྱབས་བཅོལ་བྱས་ནས་རྒྱ་གར་བསྡད་ཡོད་རེད་བ། ས་ཆ་མེད་པ། སོ་སོ་རང་བཙན་མེད་པ། རང་བཙན་མེད་པ་ཁ་སྡུག་ཅག་དེ་འདྲ་བཤད་ན་ངོ་ཚ་གི་མི་འདུག भैया मसाला डोसा है। འགྲོ་ཆེ་བ་རེད་རྣམ་རྟོག་ལ་ངས། འོ་འདི་ངས་རྣམ་པ་ཚོར་ཞུས་པ་ཡིན། ད་ནས་བཟུང་མ་རེད་ག་དུས་ནས་ངས་ཁ་སང་ད་ག་རང་བཤད་ཡོད། ད་ཅི་འདྲའི་བཟོས་ཡོད། ད་ལྟའི་ད་ག་རང་ཡིན། ད་ལྟ་ཆོས་སྐད་ཀྱི་ཁ་ལ་ཡ་འདི་རག་མ་སོང་ད། བྷེ་རེག་ཕ་སི་ཁ་ལ་ད་ཟ་མེད་མ་ཟ་མ་ནས་ང་རང་ཚོ་ནས་དཀོན་མཆོག་བོད་པ་ཡིན་པའི་ཐོག་ནས་ཨ་ནི་ཁ་ཤས་འདི་འདྲའི་སྐད་ཆ་བཤད་དུས་སེམས་པ་ན་ཅིག་ཟུག་གི་འདུག་ཟུག་དུས་ཙམ་མ་ཤེས་ར་ཤེས་ཐུབ་ཀྱི་འདུག་འོ་འདི་གི་དེ་རིང་གི་འདུག་བཤད། འོ་ད་རེད། རྣམ་པ་ཚོ་ག་དུས་ནས་གཟབ་གཟབ་གནང་རོགས་བྱེད་ལ་ཡིན། འདི་ནས་ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ལྷག་དཀར་བཟང་། ལྷག་དཀར་བཟང་། ད་རེས་དཀོན་མཆོག་འཁྲབ་སྟོན་ངས་ག་འདྲ་འཁྲབ་པ་རྣམ་པ་ཚོ་གཟིགས་ཤོག་ད་ངས་གླུ་གར་ད་འདི། འདི་སུ་བཅས་བློས་ཤོག་མ་འདི་འདྲ་བྱེད་སྟངས་ཅོག་འདི་ད། ཁྱེད་རང་ལྟད་མོ་ཆེ་ཐག་ཆོད། ངས་ཨེན་ཊར་ཊེན་ཞུ་སུ་ལྟད་མོ་གཟིགས་ཤོག་རྣམ་པ་ཚོ། मसाला डोसा है। ལགས་སོ། ད་རེད། བཀྲ་ཤིས་བདེ་ལེགས།